ལེ་ཚན་སྔོན་མའི་ནང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མཁའ་སྒང་བཀྲ་ཤིས་ཚེ་རིང་ལགས་ཀྱིས་ང་ཚོ་ལ་ཏུན་ཧོང་ཡིག་རྙིང་གི་ནང་དུ་ཕྱི་ལོ་དུས་རབས་7པ་ནས་དུས་རབས་9པའི་བར་གྱི་བཙན་པོའི་དུས་སྐབས་ཀྱི་རྒྱ་བློན་དམངས་གསུམ་གྱི་དོན་དག་གལ་ཆེན་རྣམས་སྔ་ཕྱིའི་ལོ་ཚིགས་ལྟར་བཀོད་ཡོད་པའི་ལོ་རྒྱུས་སྐོར་དང་། མི་ཞིག་ཡིན་ན་ཁྲེལ་ཡོད་པ་དང་སེམས་བཟང་པོ། གཞུང་དྲང་པོ་སོགས་གཞན་གྱི་ཡིད་དུ་འོང་བ་ཞིག་བྱ་དགོས་ཚུལ། དྲིན་ཕ་མ་ལ་དྲིན་ལན་འཇལ་དགོས་ཚུལ་སོགས་མི་ཆོས་ཀྱི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཏུན་ཧོང་གི་བོད་ཀྱི་ཡིག་རྙིང་ནང་དུ་ད་དུང་ནང་དོན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མཁའ་སྒང་བཀྲ་ཤིས་ཚེ་རིང་ལགས་ཀྱིས་མུ་མཐུད་དེ་ཏུན་ཧོང་ཡིག་རྙིང་གི་ནང་དོན་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་བོད་ལུགས་གསོ་རིག་སློབ་གླིང་གི་སློབ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ནས། དེ་ནས་དེ་རིང་གི་བརྙན་འཕྲིན་གྱི་མདུན་ནས་གཟིགས་མོ་མཁན་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ནས། ང་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ཡིག་རྙིང་སློབ་ཁྲིད་བྱེད་མཁན་དེ་མོ་གི་དགེ་རྒན་ཅིག་རེད། དེ་ན་འདི་མི་ལོ་མང་བོ་ཟིག་གི་རིང་འདི་ཁོ་འདི་ཏུན་ཧོང་ཡིག་རྙིང་དེ་བོད་ཀྱི་ཁྲིམས་བྱང་ལ་སོགས་པ། ཡང་འདི་ལྷ་ས་གི་རྡོ་རིང་། ད་དེ་མོ་སྐོར་གི་དང་མ་བཙན་པོ་གི་དུས་སྐབས་ཀྱི་ཡིག་རྙིང་སྐོར་འདི་ཁོ་དེ་ངས་ཞིབ་འཇུག་ཅུང་ཙམ་ཟིག་བྱས་ནས། དེ་ནས་ཚང་མ་གི་ང་གཞོགས་གཞོགས་ཅིག་བས་ཡང་འདི་ཕྱོགས་འདི་རེད་ཚུར་འདི་རེད་བོད་ཀྱི་རིག་གནས་སྐོར་འདི་རེད་འཆད་ཁྲིད་ཟིག་བྱས་ཟིག་ཡང་དེང་སང་ད་ཡར་མར་ང་ཅིག་སོང་འདི་མོ་སྐོར་འདི་རེད་ཅིག་ཁ་བརྡ་རེ་ཡེད་དེ་ཡིན། དེ་ད་ནང་འདི་རེད་སློབ་གྲོགས་ཚོ་གི་འདི་ཕྱོགས་འདི་རེད་འདྲི་དགོས་ས་བཤད་དགོས་ས་ཡང་དེ་མོ་གང་དག་ཡོད་གི་ཡོད་ན་ང་དྲི་བ་རེ་བཏོན་ན་ད་ངས་ནང་འདི་རེད་ཁྱོད་ཚོ་ཡང་ལན་ཟིག་གསལ་བོ་ཟིག་འདེབས་ཡེད་ཐུབ་གི་ད། རྒན་ལགས་ཁམས་བཟང་། གོང་ནས་ཁྱོད་མི་ཆོས་བསླབ་བྱ་ཐད་ནས་སློབ་ཁྲིད་མང་པོ་བྱས་ཐལ། དེས་ན་ཏུན་ཧོང་གནའ་ཡིག་ནང་ཁྲིམས་ལུགས་སྐོར་ཅི་འདྲ་ཡོད་པ་དཔེ་སྟོན་བྱས་ནས་ང་ཚོ་ལ་གསལ་བཤད་ཅིག་གནང་རོགས། ཐུགས་རྗེ་ཆེ། ཁྲིམས་ལུགས་ཀྱི་སྐོར་ནས་བཙན་པོ་གི་དུས་སྐབས་ཀྱི་ཁྲིམས་ལུགས་ཀྱི་ནང་དོན་ཞིག་གི་རྒྱ་ཆེན་པོ་ཞིག་ཡོད་གི། དཔེར་ན་སྲིད་ཁྲིམས་ཀྱི་སྐོར་འདྲ་མོ། དམག་དོན་གྱི་སྐོར་གྱི་ཁྲིམས་ལུགས་འདྲ་མོ། ཐ་ན་བགོ་བཤའ་རྒྱག་ཚུལ་གྱི་ཁྲིམས་ལུགས་འདྲ་འདྲ། དེ་འཕྲོ་ད་གཏུག་བཤེར་རྒྱག་ས་འཇུག་ནོ་གི་དེ་ཁྲིམས་ལུགས་ཀྱི་སྐོར། ད་ནང་འདི་རེད་ངས་ཅིག་ངོ་སྤྲོད་ཡེད་ཆོག་གཅིག་ཆི་རེད་ཟེར་ན། དང་མ་གི་དུས་སྐབས་འདི་ཁོ་དེ་རི་དྭགས་བདའ་གོ། མདའ་འཕངས་ཡས་སོང་རི་དྭགས་བདའ་གོ། འབྲོང་ལ་དེ་མོ་དེ་བསད་ལས་དེ་གི་དང་མ་གི་ཤ་ར་དེ་མོ་གི་ཡོང་ཁུངས་འདི་ཁོ་དེ་ད་དེ་རེད། རི་དྭགས་བདའ་ཡོང་ད་དེ་གི་ཤ་དེ་ཐོག་དེ་ཟ་གོ། སོག་ཕྲུག་གི་ནང་ན་དེ་ཟེར་གི། རི་དྭགས་མདའ་རྒྱག་གོ་ཐ་ཚོ་དཔེར་ན་ཞང་བློན་ཟིག་བསད་གཏོང་གི་ན། བློན་པོ་གི་གྲས་ཞང་བློན་ཟིག་བསད་གཏོང་གི་ན། ད་མདའ་རྒྱག་སོང་ན་ཚང་མ་གི་སྐོར་ཡི་མདའ་རྒྱག་གི་ད་གི་དེ་ཧ་ར་སོང་ན་མདའ་འདི་ཁོ་དེ་བ་གི་མྱིག་ཐོག་མེད་གི་མོ། གང་ཁྱེར་རྒྱུ་མི་ཤེས་གི་མོ། ཕྱོགས་གང་སྐོར་ན་དེ་བཞག་རྒྱུ་མོ། དེ་སོང་ན་ཚན་ཚན་ན་མ་སན་ས་ནས་མྱི་ཁྱེར་རྒྱུ་རེད་མོ། དེ་བ་གི། དེ་ད་འདི་ལྟ་བུ་གི་གནས་སྐབས་འདི་ཁོ་འདི་བྱུང་རི་ཐ་ཚོ་ད་ཆི་ཟིག་རེད་ཟེར་ན། རི་དྭགས་ལ་མདའ་རྒྱག་རི་ཐ་ཚོ། རི་དྭགས་ལ་མདའ་རྒྱག་རི་ཐ་ཚོ། ཞང་བློན་ཟིག་ག་གཞུང་གི་སྟོང་སྟེར་དགོས་ཀྱི་ན། ཞང་བློན་དེ་འདི་ཁོ་དེ་ལ་མདའ་ཁོ་འཇུ་ཀྱི་ན། རི་དྭགས་བདའ་ཡི་སོང་ད་མདའ་ཞིག་ཐོག་མར་འདི་མདའ་འདི་ཁོ་དེ་མ་ཁུར་རྒྱལ་ལས་སོང་ན་ཧང་ཡས་སོང་ནོ་ཁྱི་སུ་འདི་ཁོ་དེ་ཞང་བློན་དེ་འདི་ཁོ་དེ་ཁྱི་སོང་ན། དེ་ཞང་བློན་དེ་ཤི་སོང་ན་ར་ཆོག་མ་ཤི་ན་ར་ཆོག་མདའ་འདི་ཁོ་དེ་ཐོག་མ་ཧན་རི་ཐ་ཚོ་དེ། ཁོག་ནས་མར་ག་ལ་ཞང་བློན་དེ་ཟིན་ནས་དེ་མོ་ཟིག་ཁ་ཡི་རེ་ཧང་ནི་རེད་ལ། ཡང་ན་ངེས་ངེས་ཚོད་གི་མ་ཐུག་སོང་ད་ཁྱི་སོང་ནི་རེད། དེ་ཐག་ཆོད་གོ་དེ་བ། མགོ་མ་གོང་དེ་ཐག་ཆོད་གོ་དེ་ངོ་མ་བཤད་ན་སོང་ན་ཅིག་མི་དགའ་ནི་ཟིག་ན་དེ་མོ་གི་ཨེ་བ་དེ་བྱོན་དང་ཕན་ཚུན་དེ་མྱང་ནི་མི་དགའ་ནི་དེ་མོ་ན་གསོད་གཅོད་ཁྲིག་ཁྲིག་ཡོད་ཀྱི་མ་རེད། དེ་ནི་བྱུང་གི་དེ་འདི་ཁོ་དེ་ཐོག་མར་ཐག་ཆོད། ཟིན་ནས་སན་ཟིན་ནས་མདའ་འདི་ཁོ་དེ་ཞང་བློན་དེ་རྒྱལ་ནི་རེད་ད། ཡང་ན་ཚོད་གི་མ་ཐུག་ད་མདའ་འཆང་འདྲ་མོ་དེ་མོ་ཟིག་གི་ད་བསད་བཏང་ནི་རེད། དེའི་ཕྱིར་ད་ཚོ་དོན་དག་ཆི་ཟིག་ཡོད་གི་ཟེར་ན། ང་ཚོ་འདིར་གཙང་དཀར་12ཟེར་ནི་ཟིག་གི། གཙང་དཀར་12ཟེར་གོ་ད་མི་12གི་དཀར་གཙང་ཡིན་སོ་དེར། ད་དེ་ད་བར་གི་སེ་ལེན་རྒྱུ་ཟེར་ན་ད་དེ་ཁྲིམས་ས་འདྲ་མ་གཏོང་ཟེར། ཁྲིམས་ས་དེ་རེད་ད་མི་12ཚོགས་བསྡད་དང་ཟེར་གི་ད་མདའ་དེ་ཁོ་དེ་ཁྱི་ད་ཚོ་ཆིག་ཁྱི་སོང་ཟེར། མི་12བོ་གི་ད་སོང་དང་ཟེར་གི་དེ་མདའ་དེ་ཁོ་དེ་སེམས་ཟིན་ནས་ཞང་བློན་དེ་རྒྱལ་ནི་རེད་ལ་ཚོད་གི་མ་ཐུག་ཁྱི་སོང་ནི་རེད། དེ་གི་ཐག་གཅོད་ནི་གི་མི་12དེ་མྱིང་གཙང་དཀར་12ཟེར་གི། གཙང་དཀར་12། དེ་ལ་ཀ་ཁོ་ན་བདག་ཟེར་གོ་ནོ་དེ་མོ་གི་ཡང་བ་གི་གན་ཟོག་གི། དེ་ལྟ་ན་བསྡོམས་པས་མྱི་མགོ་13། མྱི་13གོ་གི་མནའ་སྐྱེལ་གོ། ད་འདི་དོན་དག་འདི་མོ་ཟིག་རེད་ཟེར་མནའ་སྐྱེལ་གོ། མནའ་སྐྱེལ་བཏང་ད་ ཆི་ཟིག་ཡིན་དགོས་ཟེར་ན། ད་ངེས་ངེས་ཟིག་ནས་བརྗེད་ནི་ནང་འདམ་ཆ་གི་ཡང་ན་གསན་ཟིན་ནི་མིན་ན། ད་མ་གསན་ས་ནས་ཉན་མ་བཞག་གི་སོང་ནི། ད་དེ་དག་དེ་ཐག་ཆོད། ད་ཁྲིམས་ལུགས་ཧ་ཅང་ཞིབ་མོ་ཡིན་ནི་རེད། འདི་ལྟ་བུ་གི་ཁྲིམས་ལུགས། དེ་མིན་ད་བཤད་ཤེས་ནི་ཟིག་གི་བཤད་ལས་མགོ་འཇོག་ཐུབ་ས་ཟིག་གི་བཞག་བཏང་ན་ར་ཆོག་ནི་རེད། དེ་མི་ཆོག་གི། ཐོག་དེ་དག་དེ་ཡིན་ནམ་ན་བ་གི་རྒྱུ་མཚན་དག་དེ་བཤད་ལས། ད་འདི་མྱི་ཇི་སྲིད་གི་ད་ཐག་གི་ཆོད་གོ། ཐག་གི་བཅད་ལས་ད་མདའ་དག་དེ་ཆི་ཟིག་བྱེད་གོ་སོང་། དེ་ན་ད་ཚང་མ་བ་གི་ད་ཞིག་འདི་ཟོ་བ་གི་ཁྲིམས་ལུགས་ཧ་ཅང་གི་གལ་རེད། དེ་འཕྲོ་ད་དེ་འུ་ཟོ་སྤུན་ཟླ་གི་ནང་ནས་གཅིག་གཅིག་ག་ཁི་སོང་ན་རྨས་ཟེར་གོ་ནི་དེ་བྱུང་དང་། རྨས་བྱུང་དང་དེ་ཟེར། ནང་རྨས་དེ་ཟེར་ནི་རེད་མོ། ནང་ནས་གཅིག་གཅིག་ག་སོ་བྲིས་བཏང་ན་རྨས་ཟེར་གྱི་རེད། དེ་ན་རྨས་དེ་དེ་མོ་བྱུང་བར་ཐ་ཚོ་ཡང་ད་ར་དེ་མོ་ཁི་སོང་དང་ཟེར་གི། ངེས་ངེས་གཅིག་གཅིག་ག་སྙིང་ནད་ཡོད་ལས་བརྗེད་ནི་རེད། ད་སྙིང་ནད་མེད་ལ་ལྟ་བ་གི་ཡང་ཨེ་མ་འགྲིག་གི་བརྗེད་ནི་དེ་ཡང་ཐག་ཆོད་གོ་ནི་རེད། རྨས་ཡིན་ནི་མིན་ནི་དེ་དག་དེ་ཐག་ཆོད་གོ། དེ་བ་གི་ནང་རྨས་བྱུང་ནི། རྨས་བརྩི་མི་བརྩི། ད་དེ་དག་དེ་རྨས་གི་རྨས་བརྩི་བཏང་ན་དགྲ་གཉེན་གི་ལོག་སོང་ཟེར། ནང་ཡིན་ན་ར་དགྲ་གཉེན་གི་ལོག་སོང་། རྨས་མ་བརྩི་ན་དེ་ཟིག་གོ་ནི་རེད། ད་ཁྲིམས་ཡང་མོ་གི་ལོག་དེ་ལྟ་བུ་གི་ཁྲིམས། དེ་རྨས་བརྩི་མི་བརྩི་གི་དེ་མོ་གི་ཁྲིམས། དེ་འཕྲོ་ད་སྒྲུང་འདི་མོ་ད་ཡི་སོང་ན། སྒྲུང་འདི་ཁ་ཚེ་ཕྱིར་ལྡང་ལ་འོང་ན་མྱི་ཚུར་སྐྱུར་ནི་རེད། ཁ་སོ་ནི་རེད། ད་དེ་ཚང་མ་སྲོག་ཆགས་ཡིན་ན་ར་ཤེས་གི་མོ། ཁ་སོ་ནོ་དེ་ཟེར་ནོ་ཤེས་གི་མོ། སྒྲུང་སྐོར་དེ་ཚུར་ར་མྱི་གི་ལ་བཀར་ཅིག་ཅི་སྐད་འདི་ཁོ་དེ། གཡག་གི་འོག་བ་ནན་ཐོང་ཟེར་ན་ཚུན་ཁོ་རེ་ད་འབྲོང་། གཡག་དེ་ལ་འབྲོང་གཉིས་ཀ་སྐད་ཐོག་དེ་ཕལ་ཆེར་མིང་འདྲ་མོ་གཅིག་རེད། ཚུན་ཁོ་རེ་ད་ཡོང་ཆོན་དུ་གསོད་མཁན་འདི་ཁོ་དེ་ཁ་འབྲོང་གསོད་གི་སོང་ནོ་མྱི་སོང་གཡག་གི་ཁ་འོག་ནན་ཐོང་ཟེར་ན། ད་དེ་གཅིག་གི་འོག་ནས་ཐང་གོ་ན་གཡག་གསོད་གོ་ན་ཅི་ཞེས་བ་གི་སྐྱོ་གོ་གི་མོ། དེ་སྐྱོ་ནོ་དེ་ཁོ་དེ་བཀའ་དྲིན་ཆིག་འཇལ་དགོས། དྲིན་ལན་ཆིག་འཇལ་དགོས་དེ་ཟེར་ན་ཡང་ཁྲིམས་ཡོད་ནི་རེད། ཁྲིམས་ཆི་ཟིག་རེད་དེ་ཟེར་ན། གཡག་གི་འོག་ནས་བྱུང་བ་ནི་བྱ་དགའ་ཚུགས་དངུལ་སྲང་50་ཐམ་པ་སྟེར་དགོས། དེར་ད་ཚོ་དངུལ་སྲང་50་ཐམ་པ་སྟེར་དགོས། དེ་བྱ་དགའ་སྟེར་སྲོལ་རེད། ད་དམག་ཁྲིམས་ཀྱི་ནང་ནས་བཤད་ལ་འཇུ་ན། དམག་འཁྲུག་རྒྱག་སྐོར་ད་ཚོ། སྐད་ཐོག་དེ་ཕྱོགས་གཉིས་ནས་དམག་འཁྲུག་ཡོད་ཅེ་ན། ཕྱོགས་གཅིག་ནས་ཕན་ནས་འཇུག་དགོས། ཕྱོགས་གཞན་གཅིག་གིས་རོགས་སྐྱོར་བྱེད་ཐུབ་བཞིན་དུ་རོགས་སྐྱོར་མ་བྱིན་འདྲ་མ། རྒྱལ་རོགས་མ་བྱིན་འདྲ་མ་གཏོང་བས་ན། དེ་ཁྲིམས་ཀྱི་ཐོག་ནས་ཆད་པ་ཆིག་གིས་གཅོད་དགོས། བྲོས་སོང་ནས་དེ་མོ་ཟེར་ན་བྲོས་སོང་ནོ་ཡང་ཆད་པ་ཆིག་གིས་གཅོད་དགོས། ད་དེ་ལ་སོང་ཐ་ན་སྦྲ་གུར་བཤིག་སོ། རྟ་འཚོ་བ་རྟ་འཚོ་སོ། སྐད་ཐོག་དེ་ཚོ་ནི་རྟ་ད་བ་གི་ཞིག་གལ་ཆེན་གོ་ཡིན་ནར། དམག་འཁྲུག་རྒྱག་རྟ་ཚོ་བཙན་པོ་གི་ཅིག་གི་དེ་རྟ་ཞིག་གི་ཧ་ཅང་གལ་ཆེན། དེ་འཇོན་གི་དེ་ཚང་མ་ད་ཁྲིམས་ཀྱི་ཐོག་ན་གསལ་བོ་གསལ་བོ་བྱུང་། དཔེར་ན། རི་དྭགས་བདའ་གི་འགྱོ་རུ་ཐ་ཚོ། མདའ་ཐོག་མ་ཁི་སི་ནོ་འདུག་གོ་དེ་ཤ་ཀ་ཆིག་གི་དགོས་གོ་གི། མདའ་གཉིས་པ་ཁི་སི་ནོ་ཤ་ཀ་ཆིག་གི་དགོས་གོ། ད་འབྲོང་ཟིག་ཡིན་ན་མདའ་ལྔ་བརྩི་རྒྱུ་རེད། འབྲི་མོ་ཟིག་ལྟ་བུ་ཟིག་ཡིན་ན་མདའ་གསུམ་མདའ་བརྩི་རྒྱུ་མ་རེད། ད་དེ་ཚང་མ་གི་བགོ་བཤའ་རྒྱག་སྟངས་དེ་ཚང་མ་དེ་གི་ཤ་མདའ་རྩོད་པ་བོ་ནི་མ་རེད། སྐད་ཐོག་དེ་གི་ཐོན་སྐྱེད་གི་ཁྲོད་ནས། ཐ་ན་རྩམ་པ་ཆིག་གི་དགོས་གོ་ནི། མར་ཆིག་གི་དགོས་གོ་ནི། ས་ཞིང་ཆིག་གི་དགོས་གོ་ནི། ས་ཞིང་འདུག་གོ་དེ་དོར་གཅིག་གི་ཉིན་ཚིག་ཆི་མོ་ཟིག་ལོག་ཐུབ་གི། དེའི་དབང་གིས་ད་བློན་པོ་དང་སྲིད་གཞུང་ལ་སོགས་པ། ད་ཞང་བློན་ལ་སོགས་པ་འདུག་གོ་དེ་ས་ཞིང་གི་བགོ་སྟངས། འོ་དེ་ཚང་མ་གསལ་བོ་གསལ་བོ་ཡོད་ནི་རེད། དེ་ཚང་མ་ཡོད་ནོ་གི་དབང་གིས་ད་དེ་རྒྱལ་ཁབ་འདུག་གོ་དེ་ཡུན་རིང་བ་གནས་ཐུབ་ནོ། ཁྲིམས་ལུགས་ཅན་དུ་གྱུར་བ་ནོ་གི་རྟགས་ད་དེ་ནི་གི་སྟེང་དུ་ད་ཞིག་ནི། གཞུག་གི་བསྟན་བཅོས་གི་དོན་བསྟན་པ་ཕྱི་དར་གི་རང་གི་གཞུག་གི་བསྟན་བཅོས་ཁྲོད་འདི་ད་ཕལ་ཆེར་དེ་མོ་མང་ང་ཞིབ་མོ་ཞིབ་མོ་ཤེས་ཐུབ་ཡོད་ནི་རེད། འདི་ཚང་མ་ད་འདི་ཡིག་རྙིང་གི་ཁྲོད་འདིར་ད་གསལ་བོ་ཞིག་ཤེས་རྒྱུ་གོ་རྒྱུ་ཅན་ཏག་ཏག་རེད། ད་དེ་མོ་ཟིག་གི་ཕྱོགས་ནས་ཡིན་པ། ཏུན་ཧོང་ཡིག་རྙིང་དུ་སྲིད་ཁྲིམས་དང་། དམག་ཁྲིམས། ནང་ཁྲིམས་ཀྱི་ནང་དོན་ཡོད་པ་སྟེ། དཔེར་ན་རི་དྭགས་རྒྱག་པ་ལ་མདའ་དང་པོ་དང་གཉིས་པའི་ཆད་པ་ལྟར་བགོ་བཤའ་རྒྱག་རྒྱུ་དང་། རི་དྭགས་རྒྱག་སྐབས་ཕྱུགས་ལྷས་ཤིག་བསད་བཞག་ན་ཙོང་དཀར་12་ཐོག་ལ། ཁོ་ན་བདག་བཞག་པའི་མི་13་གྱི་སྣ་བཤད་ནས་ཐག་བཅད་པ་སོགས་བཀོད་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་ཁམས་བཟང་། དགེ་རྒན་ཁྱེད་ཀྱིས་དེ་སྔོན་ན། ཏུན་ཧོང་ཡིག་རྙིང་ནང་གི་ཁྲིམས་ལུགས་དང་། འཇིག་རྟེན་གྱི་མི་ཆོས་ཀྱི་ཐད་ལ་གསུང་བཤད་མང་པོ་ཟིག་བྱས་ཐལ་མོ། འོ་ནི་དགེ་རྒན་ཁྱེད་ཀྱིས་ཏུན་ཧོང་ཡིག་རྙིང་ནང་གི་དམ་པའི་ལྷ་ཆོས་ཀྱི་ཐད་ལ་གསུང་བཤད་ཉུང་ཙམ་ཞིག་ཞུ་རོགས། བཀའ་དྲིན་ཆེ། འདི་ནང་ན། འདི། དམ་པའི་ལྷ་ཆོས་སྐོར་ནས་བསྟན་བཅོས་མང་ང་ཟིག་སྟག་གིས་སོང་ན་ཆི་ཟིག་ཡིན་དགོས་འདུག་ཟེར་ན་ད། མི་གཅིག་སྐྱེ་བའི་ཚེ་དུས་ཀྱང་དེ་ཟེར་ན་རེད། མི་གཅིག་སྐྱེ་བའི་ཚེ་དུས་ཀྱང་རིང་པོ་མི་ཐོགས་དུས་རེ་མེད་དེ་ཟེར། ད་མི་གཅིག་གི་སྐྱེ་བ་བླངས་པའི་ཚེ་འདི་ཁོ་འདི་རིང་པོ་མ་འགོར་ར་ད་ཡང་མེད་ནི་གི་ལོག་འཇོག་གི་དེ་ཟེར། ད་ང་ཚོ་གི་དེ་སོང་ན་ཅིག་གྲི་རིང་ནི་འདྲ་མ་ཟིག་ག་ནང་བ་གཅིག་གོ་ནི་ད་སྤྱི་ཆ་ནས་བཤད་སོང་ད་གྲི་ཐུང་ནི་རེད། ད་སྐར་མདའ་གི་དཔེ་ལ་འཇོག་ནི་མ་རེད། ང་ཚོ་གི་དེ་ཙི་ཐུང་ཐུང་ཟིག་གི་ནང་དེ་ན་ལོ་གི་ལོ་50 60ད་ལོ་100། ད་དེ་མོ་ཟིག་ན་ཧ་ཅང་གི་ཅི་ཟིག་ནི་རེད། རིང་མོ་ཟིག་འདང་རྒྱག་དགོས་ག་འདང་རྒྱག་དགོས་ར། སྤྱིར་བཏང་གི་ཆོས་ཉིད་ཀྱི་སྟེང་ནས་མ་འཁོར་བཤད་སོང་ན། ད་ཆོས་ཉིད་ཀྱི་སྟེང་ནས་བཤད་ན་ཅི་ཟིག་ནི་རེད་དེ། ཙི་རིང་མོ་ཟིག་གཏན་ནས་ཡིན་ནི་མ་རེད། དེ་ཡིན་དབང་གིས་དམ་པའི་ལྷ་ཆོས་སྐོར་ནས་ཐོག་མར་མི་གཅིག་གི་མི་ཚེ་འདི་ཀུན་དེ་ཙི་རིང་མོ་ཞིག་མ་ཡིན་པ། རྟག་འཛིན་གྱི་སྣང་བ་སྐྱེ་མི་ཉན་དེ་བཤད་དང་། གཞོན་ནུ་གི་དུས་སྐབས་འདི་ཁོ་དེར་སྐད་ཅིག་རེད་ཟེར་དང་། གཞོན་ནུ་ཚེ་ཡང་སྐད་ཅིག་སྟེ་དེ་ཟེར་ནི་རེད། ཏུན་ཧོང་ཡིག་རྙིང་ན་བཤད། སྐད་ཅིག་གི་ཁྱད་ཆོས་ཅི་ཟེར་ན། དབྱར་གྱི་མེ་ཏོག་ཇི་བཞིན་དུ་ཟེར། མེ་ཏོག་དཔེ་བླངས་ནི་རེད། མེ་ཏོག་ད་ཅང་མ་འགོར་བར་མེད་ནི་གི་ལོག་འཇུག་མང་ན་ཟླ་ཚིགས་འགོར་ཕྱིར་པ་ད། ད་མེ་ཏོག་ཡུན་རིང་བོ་གི་ལོ་གཅིག་ག་སྐད་བཏང་ནི་མེ་ཏོག་མེད་གི། དགུན་ཁ་ལ་སྐད་བཏང་ནི་དེ་མོ་ཟིག་གི་མེད་གི། དེ་སྐད་ཅིག་བཟང་ཡང་རེས་མི་ཐོགས་ཏེ་ཟེར་ནི་རེད། ད་འདི་སྐད་ཅིག་བཟང་ཡང་ཟེར་གོ་ནོ། གཞོན་ནུ་གི་དུས་སྐབས་འདི་ཁོ་ནི་དུས་སྐབས་བཟང་བོ་ཡིན་པ་དང་། མེ་ཏོག་ཧ་ཅང་མཚར་སྡུག་ལྡན་པའི་དུས་སྐབས་འདི་ཁོ་ནི་དུས་སྐབས་བཟང་བོ་ཡིན། དེ་ཡང་དུས་རིང་བོ་མ་ཡིན་པར་འགྱུར་འགྱོ། ད་ངོ་བ་གཉེར་མ་ཁོ་ནི་སྐྲ་དཀར་རོ་གི་ལོག་ད་བ་གི་དེ་མོ་གི་ལོག་འཇུག་ག་དེ་ཁུ་དེ་བ་གི་དེ་ཁུ་ཅང་ཟིག་འགོར་བ་ནི་མ་རེད། ད་སྤྱིར་བཏང་གི་བཤད་ན། ལོ་1000ཟིག་ག་བསྡད་བཏང་ན་ར་རྨི་ལམ་ལྟ་བུ་གི་སྣང་བ་ཅིག་ནི་རེད། ནམ་ཞིག་ག་དེ་བ་གི་རྨི་ལམ་གཏོང་བ་རེད། ང་ཚོ་གི་དེ་ཚོར་བ་དེ་ཁོ་དེ་ར་འཇིག་རྟེན་གི་ཚོར་བ་དང་འདི་རེད། ཚོར་བ་ཙམ་གྱི་འཚོ་བ་རོལ་འཇུག་མིན་ན་བ་གི་ཡིད་ཀྱི་ཚུགས་ནི་རེད། ཡིད་ཤེས་ཀྱི་སྟེང་གི་འཚོ་བ་དེ་དེ་འདྲ་རོལ་ཐུབ་གོ་ནི་མ་རེད། ཚོར་བ་གི་སྟེང་གི་འཚོ་བ་དེ་རོལ་གི་དང་ནི་རེད། ཚོར་བ་གི་རྗེས་སུ་འབྲང་འཇུག་གི་དང་ནི་རེད། ང་ཚོ་ཚང་མ་དེ་རེད། ད་གི་སྐྱེ་བའི་ཐ་མ་འཆི་བར་འགྱུར་བ། འགྲིབ་པའི་ཐ་མ་འབྲལ་བར་འགྱུར་བ། ད་གི་འདིར་སྐྱེ་བའི་ཐ་མ་འཆི་བར་འགྱུར། འགྲིབ་པའི་ཐ་ནི་འབྲལ་བར་འོང་། སྐྱེས་བུ་ལོ་100ཐུབ་པ་ཡང་། མཚན་གཅིག་ཏུ་ན་ཉལ་བས་ན། བརྒྱ་བྱེད་གཉིད་ཀྱི་དབང་དུ་སོང་དུ་ཟེར། བརྒྱ་བྱེད་གཉིད་ཀྱི་དབང་དུ་སོང་ཟེར་ནོ་བརྒྱ་འདི་ཁོ་དེ་གར་བཏང་ན། དེ་ཕྱེད་ཀ་གཉིད་ལོག་ད་གི། ལོ་100འདུག་ནི་བྱ་དང་། ལོ་50གཉིད་གི་དུས་ཚོད་རེད་དུ་བཏང་ནི་རེད། ད་དེ་གི་དེ་བྱེད་ལོང་ན་ལོ་100འདི་ཐུན་ཟིག་ར་མེད་གི་རེད། གཅིག་ནས་ཚུ་གི་ཆོས་གི་སྙིང་བོ་བཤད་དང་ཟེར་མོ། སྐྱེ་བའི་ཐ་མ་འཆི་བར་འགྱུར་བ། འགྲིབ་པའི་ཐ་མ་འབྲལ་བར་འགྱུར་བ། ཨོ་ལེ། འགྲིབ་པའི་ཐ་མ་འབྲལ་བར་འགྱུར་ཚུལ་དེ་ཁོ་དེ་ཆི་ཟིག་བཤད་གོ་ཟེར་ན། སྐྱེས་བུ་ཟིག་ལོ་100འདུག་ནི་ཟིག་ཡིན་བཏང་ན་ར། མཚན་མོ་གི་དུས་སུ་གཉིད་གོ་གི་མོ། དེར་ད་ཚོ་གློག་ལ་ནི་མོ་དེ་ར་དེ་འདྲ་ཡོད་ནི་མ་རེད། ད་སྒྲོན་མེ་ལ་འགར་རྒྱུ་དེ་འདྲ་མེད། ཕལ་ཆེར་ད་ལོ་50 60ཟིག་གི་ཡར་སྔོན་ན་ང་ཚོའི་ས་ཆ་ཕལ་ཆེར་དེ་མོ་ཟིག་ཡིན་ནི་རེད། དེས་ན་མཚན་མོ་གཉིད་ལྡོག་དགོས་ནོ་ཁོ་ཐག་རེད། གཉིད་བྱུང་གི་བ་གི་མཚན་མོ་གློག་ཡོད་ལ་ཉི་མ་ཤར་གཏོང་རྒྱུ་ན་གཉིད་ཟིག་ལྡོག་དགོས་ད་གི། གཉིད་གི་ངལ་གསོ་དགོས་ད་གི། ཀླད་པ་ངལ་གསོ་དགོས། དེ་ཉིན་རྐྱང་ཉི་མ་ཤར་རྒྱུ་ན་ར་ཚང་མ་གཉིད་མ་ལོག་བསྡད་ས་མི་འཇུག་ཉིན་ནམ་ན་གཉིད་ལྡོག་དགོས། ཉིན་མཚན་མེད་ལ་ཉི་མ་ཤར་ན་ར་ད་དེ་ལྟ་བུ་ཞིག་ཡིན་དགོས་ཀྱི་རེད། ལོ་100འདུག་ནི་དབང་དུ་བཏང་བཏང་ན། ལོ་100གི་ཕྱེད་ཀ་དེ་གཉིད་ཀྱི་དབང་དུ་སོང་བ། གཉིད་ཀྱི་དབང་དུ་སོང་བའི་དུས་སུ་དྲན་མེད་ཤི་དང་འདྲ་བ་ཟེར། ནང་དེ་རེད། དེ་ཡང་དྲན་མེད་ཤི་དང་འདྲ་བ་ཟེར། ད་ངོ་མ་བཤད་ན་བ་གི་ཤི་སོང་ནོ་ར་གཉིས་ཀ་གཅིག་རེད་ཟེར་ན། གཉིད་ལོག་ད་ཚོ་ཤི་སོང་ནོ་ར་གཉིས་ཀ་གཅིག་འདྲ་མོ། ད་ཤི་མེད་ནོ་མ་གཏོགས། ཁ་དེ་འདུ་ཤེས་ཀྱི་ཆ་ནས་བཤད་སོང་ན་ཤི་སོང་ནི་ལྟ་བུ་རེད་མོ། དེ་ཁ་དེ་འདུ་ཤེས་མེད་གི་མོ། གཉིད་ལོག་ད་གི་མོ། ནམ་ཞིག་ག་སྐྱེ་བ་ཕྱི་མ་འགྱོ་རྒྱུ་ཡིན་ནོ། ད་དེ་ཤེས་དགོས་ཟེར། ཏུན་ཧོང་ཡིག་རྙིང་ནང་ན་འདི་ལྟ་བུར་གི་མི་ཆོས་འདུག་འདི་བཤད་ཡོད་ནི་རེད། འདི་འདུག་འདི། ད་མི་རྟག་པ་ཟེར་ནི་འདུག་ནི་ནམ་ཞིག་ག་བ་གི་གདོན་མི་ཟ་བར་ཡོང་བ་རེད། ད་ཁིག་དེ་ཟེར་དེ་ཟེར་ག་མི་རྟག་མེད་པར་འགྱུར་བའི་དུས། གདོན་མི་ཟ་བར་འོང་བར་འགྱུར་ན་དེ་ཟེར། བདག་གི་ཡུལ་ནི་ཅི་ཕྱིར་ཡང་། ད་འདི་འཆི་བ་ཟིག་ག་མཚོན་ཅན། ད་དེ་རིང་ཁོ་ན་མི་འཆི་ཟིག་ལ་ད་བ་གི་བློ་ཐག་ཆོད་འདུག་གི། དེ་བྱུང་གི་ད་ཚུར་ནི་ད་འདི་ཞིག་ནི་ཚུར་གཏོང་དགོས་ཟེར་ན། ད་འཁོར་བ་ལ་ངེས་འབྱུང་སྐྱེ་བ་དང་། དགེ་བ་སྒྲུབ་པ་ལ་སོགས་པ། རང་གི་བྱ་བ་གང་དང་གང་ཡིན་ན་བརྩོན་འགྲུས་བསྐྱེད་པ་ལ་སོགས་པ་ད་དེ་སྐུལ་དགོས་ནི། དམ་པའི་ལྷ་ཆོས་ཀྱི་ནང་དུ་ར་ད་འདི་ལྟ་བུ་གི་ད་མང་ཟིག་བྱེད་གི། དམ་པའི་ལྷ་ཆོས་ཀྱི་ནང་དུ་ར་ད་འདི་དུ་དགེ་སློང་ཞིག་ཕྱི་མར་བསྟན་པའི་མདོ་ཟིག་མི་ཟིག་དེ་ནང་ན་ར་བ་གི་ས་བོ་ས་བོ་ཞིག་བྱེད་གི། ད་འདི་མོ་གི་ཤོག་དྲིལ་དུ་མང་། ཏུན་ཧོང་ཡིག་རྙིང་ནང་ན་མང་ནི་རེད། ཁ་ཡི་ཟིག་ཆོས་གཞུང་དང་འབྲེལ་ད་ནི་རེད། ཁ་ཡི་ཟིག་སྐད་ཐོག་དེ་གི་མཁས་པ་གི་བརྩམས་ནི། ད་དེ་མོ་གི་ཤོག་དྲིལ་མང་ང་ཡོད་ནི་རེད། འདི་ནང་འདི་རེད་དེ། ད་མདོར་བཤད་ན་ཅི་རེད་ཟེར་ན། འཇིག་རྟེན་མི་ཆོས་ཀྱི་སྐོར་ནས་བཟུང་སྟེ་དམ་པའི་ལྷ་ཆོས་ཀྱི་སྐོར་གི་མི་ཆོས་ཀྱི་གཞུང་ལུགས་ཆ་ཚང་བ་ཡོད་གི་ཟེར། ད་ངས་དེ་མོ་ཟེར། ཏུན་ཧོང་གི་ཡིག་རྙིང་དུ་འཇིགས་པ་འཚོལ་བརྒྱུད་དང་བརྒྱད་སྟོང་པ། བཟང་སྤྱོད་སྨོན་ལམ་སོགས་ཆོས་གཞུང་མང་པོ་ཡོད་ཅིང་། གཞོན་ནུའི་ཚེ་ཡང་སྐད་ཅིག་སྟེ། དབྱར་གྱི་མེ་ཏོག་ཇི་བཞིན་དུ། སྐད་ཅིག་བཟང་ཡང་རིང་མི་ཐོགས། སྐྱེ་བའི་མཐའ་མ་འཆི་བར་འགྱུར། འདུ་བའི་མཐའ་མ་འབྲལ་བར་འགྱུར་ཞེས་སོགས་མི་ཚེ་དམ་འཛིན་བྱེད་དགོས་པའི་སྐོར་བཀོད་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་བཀྲ་ཤིས་བདེ་ལེགས། ད་སྔ་དགེ་རྒན་ཁྱེད་རང་གིས་ད་ཏུན་ཧོང་ཡིག་རྙིང་དུ་བོད་ཀྱི་དམ་པའི་ཆོས་ལུགས་ཀྱི་སྐོར་གྱི་འཇིག་རྟེན་འཁོར་བ་ཡི་མི་རྟག་པའི་རང་བཞིན་དེར་ངོ་སྤྲོད་རགས་ཙམ་ཞུས་ཡོད། འདི་ན་ཕྲན་ཆུང་གིས་དོགས་པ་ཞིག་འདྲི་རྒྱུ་ཡོད། ཏུན་ཧོང་ཡིག་རྙིང་དུ་བོད་ཀྱི་སྨན་རྩིས་སྐོར་ཇི་ལྟར་ཡིན་པ་དང་དེ་དཔེ་བརྗོད་ཀྱི་ལམ་ནས་ངོ་སྤྲོད་ཞིག་ཅིག་བྱེད་རོགས། ཏུན་ཧོང་ཡིག་རྙིང་གི་ནང་ན་སྨན་རྩིས་ཀྱི་ཤོག་དྲིལ་མང་ཟིག་ད་འདི་ལོ་རྒྱུས་ཀྱི་དུས་ཡུན་རིང་བོ་ཟིག་ག་དེ་ལག་ལེན་མ་བྱས་ནོ་གི་དབང་གིས་སྐོར་ཟིག་མང་འདུག་གི་འདི་འགྲེལ་བརྗོད་དྲི་མེད་ཟིག་དཀའ་མོ་ཟིག་ལོག་ཐལ། ཡིན་ན་ཡང་ཁོས་དེ་དྲི་མེད་ཟིག་ཤེས་གི་བཤད་ཡོད་ནོ་མང་ཟིག་བཤད་ཡོད་གི། གཅིག་ནས་འདི་སྨན་འོག་གི་དཔེ་ཆ་གི་མྱིང་འདི་དག་འདི་སྨན་ལ་འབྲི་དགོས་ལ་དཔྱད་ཕུག་དེ་ཟེར་བ་རེད། ཁོས་དེ་དཔྱད་ཕུག་སྨན་གི་དཔེ་ཆ་གི་མྱིང་འདི་དག་འདི་ཞང་ཞུང་གི་དཔྱད་ཕུག་ཟེར་ཆོག་ཅི་ནོ། དེ་ད་ཏུན་ཧོང་ཡིག་རྙིང་འདི་དག་འདི་དཔྱད་ཕུག་ཟེར་དགོས་ད་ཚོ་སྨན་དཔྱད་ཟེར་དགོས་ནོ་ར། དཔྱད་དེ་ད་པ་ཡ་བཏགས་དཔྱ་ད་བཞག་དཔྱད། འདི་སྨན་གི་གཞུང་གི་མྱིང་རེད། སྨན་དཔྱད་དེ་ཟེར་རེད། འདི་སྨན་དཔྱད་ཀྱི་གཞུང་། དཔྱད་ཡིག་ཟེར་གཏོང་རྒྱུ་ན། སྨན་དཔེ་གི་གཞུང་དེ་ཟེར་དང་རེད། དཔྱད་ཡིག་ད་པ་ཡ་བཏགས་དཔྱ་ད་བཞག་དཔྱད། ཡ་གི་གུ་ཡི་ག་བཞག་དཔྱད་ཡིག་སྨན་གཞུང་ཟེར་དང་འདྲ་མོ་དེ་མོ་ཟེར། དེ་དང་མ་གི་བརྡ་རྙིང་བ་རེད། བརྡ་རྙིང་བ་རེད། དེ་མེ་བཙའ་གི་སྐོར། སྨན་གི་སྡེ་ཁག་གི་སྐོར། མེ་བཙའ་གི་སྐོར། ད་དེ་ལེའུ་དེ་མེ་བཙའ་ཧན་འཇུག་གི་དྲི་སྐད་ཐོག་དེ་བཙན་པོའི་རིང་ང་བྱུང་བ། དེ་བྱུང་བ། ཏུན་ཧོང་ཡིག་རྙིང་གི་དྲི་སྐད་ཐོག་དེ་བྱུང་བ། འདི་ནང་ནས་ད་འདི་དཔེར་བརྗོད་འདྲ་མོ་དྲངས་ན། ད་འདི་མེ་བཙའ་ཆི་གི་ཧན་དགོས་ཟེར་ན། ད་མེ་བཙའ་འདི་དག་འདི་ར་ཁི་གསང་སྦུག་གི་སྐོར་དེ་ཚང་མ་བྲིས་ཡོད། དཔེ་ཆ་ནང་ན་གསང་སྦུག་གི་སྐོར་དེ་ཚང་མ། ལུས་ཀྱི་གསང་སྦུག་གི་སྐོར་དེ་ཡོད་ནི་རེད། དེ་འཕྲོ་ངས་འདི་མངའ་རིས་ནས་ཉན་ནི་གི། མངའ་རིས་ནས་མཆོད་རྟེན་ཟིག་གི་ཁོག་ནས་གན་ཟིག་ཐང་ག་འདྲ་མོ་ཐོན་ཟིག་བྲིས། དེ་ར་དམ་པ་ཕྱི་དར་གི་ཐོག་མ་གི་དྲི་སྐད་གི་ལེའུ་གི་ཐིག་རྩ་ཟིག་རེད། ལེའུ་གི་ཐིག་རྩ་དེ་མོ་ཟིག་རེད། ཡིན་རྒྱུ་ཟེར་ན། དྲང་སྲོང་མེའི་ཁོག་པ་དེ་ཟེར་ནི་རེད། དྲང་སྲོང་མེའི་ཁོག་པ་ཟེར། ཤ་ཚ་ཁོག་སྟོད་བྲིས། ཤ་ཚ་ཁོག་སྨད་བྲིས། ཚང་མ་གསང་སྦུག་ཚང་མ་བྲིས། དེ་མོ་ཟིག་རས་གི་ཐོག་བྲིས། དེ་ཚོ་དམ་པ་ཕྱི་དར་གི་རང་གི་ཐོག་མའི་དྲི་སྐད་གི་ཚིག་གོ་ནི་རེད། གསང་སྦུག་གི་དཔེ་རིས་རེད། ཏུན་ཧོང་ཡིག་རྙིང་ནང་ན་གསང་སྦུག་གི་དཔེ་རིས་དེ་ཐོག་དེ་ཡོད་གི། དེ་འཕྲོ་ད་རྟ་གསོ་བ། དེ་མོ་གི་སྨན། ད་རྟ་ལ་ཡོད་གི། རྟ་གི་ནད་རྟགས་བལྟས་དེ་དང་ཅིག་སྨན་ཅིག་གཏོང་གི། དེ་གི་སྨན། མེ་བཙའ། དེ་འཕྲོ་ད་སྨན་གི་སྡེབ་སྦྱོར་མང་ང་ཟིག་ཡོད་ནི་རེད། དྲི་སྐད་དེ་དག་དེ་ཧ་ཅང་གི་ཕན་ནི། ཐ་ན་དེ་བུད་མེད་འདི་བུ་ཕྲུག་སྐྱེ་བ་ལ་སོགས་པ། ད་དྲི་སྐད་དེ་དག་དེ་གི་ཟིག་ཡོད་ནི་རེད། དེ་བུ་ཕྲུག་སྐྱེ་བ་ལ་སོགས་པ་གི་ལག་ལེན་ཆི་ཟིག་ཡོད་གི། ཐབས་ཤེས་ཆི་ཟིག་ཆོག་གི། ད་དེ་མོ་སྐོར་དེ་དག་དེ་ཚང་མ། འཚོ་བ་གི་སྐོར་གི་སྨན་གི་སྐོར་དེ་དག་དེ་ཕལ་ཆེར་ཆ་ཚང་ཡོད་ནི་རེད། བུད་མེད་ཀྱི་དེ་བྱིས་པ་སྐྱེ་ནོ་གི་གཞུག་ནས། ཤ་ཆུའི་ལགས་སུ་བརྒྱུད་དེ་ཟེར་ནི་རེད། ང་ཚོ་གི་དེང་སང་གི་དེ་བྱིས་པ་སྐྱེས་བཏང་ན་ཁ་མཐའ་ཟིག་ལུག་བྱས་དེ་གོ་ག། དེ་ང་ཚོ་གི་སྨན་གཞུང་ནང་ན་བཤད་ཡོད་ནི་རེད། ད་འདི་ཆི་གི་ཡིན་དགོས་དུས་ན། ཤ་ཆུའི་ལགས་སུ་བརྒྱུད་དེ་སྤོ་དང་སྦྱར་ཏེ་བཙལ་ན། སྤོ་ཟེར་གོ་ནོ་ཁོ་དེ་སྤོ་ཡ་རེད་མོ། འདི་ཞེས་བུད་མེད་ཚང་འདི་ཁོ་འདི་བྱིས་པ་སྐྱེས་ནོ་གི་གཞུག་ཐ་ར་འདི་ལྟ་བུ་གི་ལུ་གསོ་དགོས་དུས་ཟེར་ནི་རེད། ལུ་དེ་གསོས་ན་ད་ཆི་ཟིག་ཡིན་དུས་ཟེར་ན་ད། མ་འདི་ཁོ་དེ་ནད་མི་འབྱུང་ཟེར། མ་ལ་ནད་ཆུང་བ། ད་དེ་ཡིན་གི་དེ་ཁོ་ཚོ་ལུས་གི་སྟོད་ཐོག་དེ་ཕྱིར་ར་གསོས་གཏོང་གི་ཟེར། བུ་ཡང་བཟང་བ་ཟེར་ནི་རེད། དེ་མ་ལ་བ་གི་ཤ་ཆུའི་ལགས་སུ་བསྒྱུར་ན་ཞ་ཞི་དེ་དག་དེ་ཡང་བཟང་བོ་ཞིག་ལག་ཆགས་ཐུབ་གི་ཟེར་ནི་རེད། ཇེ་བཟང་ཆོག་གི་ཟེར། མེ་བཙའ་དེ་ཟེར་ནི་རེད། འདི་ཚར་བ་སྐྲངས་བཏང་ན་ཆི་ཟིག་དགོས་ཟེར་ན་མེ་བཙའ་ཡིན་དགོས་ཟེར་ནི་རེད། དེ་ཁོ་དེ་ཟེར་བ་ཀ། མེ་བཙའ་གསུམ་གཏུག་པར་བཀོད་པར་ཕན་པ། མེ་བཙའ་གསུམ། ཚར་བ་སྐྲངས་བཏང་ན་མེ་བཙའ་བདུན་འདེབས་པ། དེ་བ་གི་གྲངས་ཀ་ཤོར་ན་མེ་བཙའ་བདུན་ཧན་ཆོག། ཚར་བ་སྐྲངས་བཏང་ན། སྡེབ་སྦྱོར་དང་མེ་བཙའ་འཇོག་སྟངས། རྟ་ནད་བཅོས་ཐབས། བུད་མེད་ལ་ཕྲུ་གུ་ཆགས་པ་དང་ཕྲུ་གུ་སྐྱེས་པའི་རྗེས་སུ་ལུས་གསོ་ཐབས་སོགས་བཀོད་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་ད་རུང་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་ནི་ཁྱེད་རང་ཏུན་ཧོང་ལ་ཐེངས་མང་པོ་ཕེབས་པ་ལས་བག་ཆགས་ཟབ་ཤོས་ཀྱི་སྣང་ཚུལ་དེ་གང་ཡིན་པ་དེའི་སྐོར་ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས། ཏུན་ཧོང་གི་བྲག་ཕུག་456པ། ཨང་གྲངས་456པ་དེ་དག་དེ་ཐེངས་གསུམ་པ་ཟིག་འབྱོར་ཐ་ཚོ་ད་ངས་མཇལ་ཐུབ་བཏང་ཟིག། དེ་ཆི་ཟིག་རེད་ཟེར་ན། གསང་སྔགས་ཀྱི་བྲག་ཕུག་ཅིག་རེད། གསང་སྔགས། ཀྱེ་རྡོར་གྱི་བྲག་ཕུག་ཅིག་རེད། དེ་སྔོན་ན་འགྲོ་མ་ཐུབ་ནི་རྒྱུ་མཚན་ཆི་ཟེར་ན་དེ་སྒོ་བྱང་གི་རིན་གོང་ཧ་ཅང་མཐོ་སོང་། བྲག་ཕུག་དེ་གཅིག་གི་ནང་གི་སྒོར་མོ་400་ལྷག་སྟེར་དགོས། སྐབས་ཐོག་དེ་མཚོན་རྒྱུ་ན་80་ཆ་ཙིག་ལོ་ད་90་ཆ་ཙིག་ལོ་ནི་བྲག་ཕུག་གཅིག་གི་ཆེད་དུ་དེ་སྒོ་བྱང་གི་འཛིན་བྱང་སྒོར་མོ་400་སྟེར་རྒྱུ་དེ་ཆ་རྐྱེན་གཅིག་འདང་དགོས། དེ་ནོ་དབང་གི་ད་དེ་ན་སྤྱིར་བཏང་གི་མ་སོང་། ཡང་ཐེངས་མང་ཟིག་སོང་ནོ་ཞིག་ནི་གོ་སྐབས་ཟིག་ཁྲིད་ལས། ད་དེ་ན་མཇལ་རྒྱུ་སྒོར་མོ་གཅིག་ལ་མ་བྱིན་ན་མཇལ་རྒྱུ་གོ་སྐབས་བྱུང་དང་། ད་དེ་ལྟ་བུ་མཚོན་རྒྱུ་ན་ཙི་བོ་འདི་རེད་གཅིག་རེད། ཡང་ཐེངས་གཅིག་ག་འགྱུར་ཐ་ཚོ་ཡུ་ལིན་བྲག་ཕུག་ཟེར་གོ་ནོ། ཡུ་ལིན་གཙུག་ལག་ཁང་ཟེར་གོ་ནོ། བྲག་ཕུག་དེ་མཇལ་རྒྱུ་གོ་སྐབས་བྱུང་། རེད། ཐེངས་དེ་བ་གི་ཚོགས་འདུ་ཟིག་ག་བརྟེན་ད་སོང་། ཚོགས་འདུ་ཟིག་ག་བརྟེན་ནས་སོང་བའི་ཆོག་ན་དེ་སོང་བའི་ཐ་ཚོ་དེ་བྲག་ཕུག་མང་ཟིག་ལྟ་རྒྱུ་གོ་སྐབས་བྱུང་། ཡུ་ལིན་བྲག་ཕུག་གི་འདི་བྲག་ཕུག་མང་བོ་ཚུར་ཀ་ཚ་ན་ད་ཚུར་ཀ་ཤར་ཕྱོགས་ཚ་ན་ནུབ་ཕྱོགས་ཚ་ན་བྲག་ཕུག་ཟིག་གྲམ་པ་ཟིག་གི་ཧར་ཀ་ཚུར་ཀ་རེད་མོ། གྲམ་པ་དེ་ཧར་ཀ་ཚུར་ཀ་རེད་མོ། ཧར་ཀ་དེ་ཚ་ལྟ་རྒྱུ་གི་གོ་སྐབས་ཟིག་བྱུང་། དེ་ནས་བྲག་ཕུག་དེ་ན་སོང་ར་ཚོ་གླང་རི་ལུང་བསྟན་གི་ནང་བཞིན་ནོ་གི་གཙུག་ལག་ཁང་གི་ལྡེབས་རིས་ཟིག་གོ་གི། ད་པར་རྒྱག་མ་ཞིག་ད་པར་རྒྱག་མ་ཞིག་ངས་ལ་པར་རྒྱག་རྒྱུ་གྲ་སྒྲིག་བྱོས་ནི་རེད། སྐེ་ཡ་ཁུར་ཡོད་གི། གྲ་སྒྲིག་བྱོས་ནི་རེད། ད་དེ་པར་རྒྱག་རྒྱུ་གི་གོ་སྐབས་ཅིག་མ་བྱིན། མ་བྱིན་ད་ད་ར་དེའི་ནང་དེར་ད་ཆི་ཟིག་བྱེད་ཐུབ་གི་ཟེར་ན། གླང་རི་ལུང་བསྟན་ནང་ས་གི་གླང་རི་གཙུག་ལག་ཁང་གི་ལྡེབས་རིས་ཟིག་ཡོད་ནི་རེད། ལྡེབས་རིས་དེ་ཆི་མོ་ཟིག་བྱེད་འགྲོ་གི་ཟེར་ན། ད་འདི། དེང་སང་གླང་རི་ལུང་བསྟན་ཟེར་བཏང་ན་དེ་རིག་ད་བར་ལ་རིག་ཐུབ་མཁན་འདི་འདྲ་མང་ཡོད་ཀྱི་མ་རེད། བྲག་ཕུག་དེ་གི་སྒོ་མ་ཕྱེ་ན་ད་རིག་ཐུབ་ནི་མ་རེད། དེ་རི་ཟིག་གི་རྩེ་མོ་ན། ཕ་ནང་ཚུ་ནང་ན་བ་ཀ་གླང་མོ་གི་རྭ་ཡོད་པ་ལྟ་བུ་རི་བོ་དེ་དང་། རྭ་བར་ནས་མ་ཁོ་རེ་དེ་གཙུག་ལག་ཁང་བཞེངས་བྱུང་ནི། གླང་བོ་གི་གདོང་ཅན་གི་རྡོ་ལྕགས་ཡང་ཁོ་རེ་རིམ་པ་བཞིན་དུ་བསྒྲིགས་བྱུང་ནི། ད་དེ་མོ་གི་གླང་བོ་གི་གདོང་ཅན་གི་གཙུག་ལག་ཁང་ཟིག་ལྟ་བ་གི། དེ་ད་གང་རེད་ཟེར་ན། གླང་རི་ལུང་བསྟན་ནང་ས་གི་གཙུག་ལག་ཁང་དེ་ཐོག་དེ། དེ་ལི་ཡི་ལུང་བསྟན་ནང་ན་ཡོད་ནི་རེད། ང་ལི་ཡི་ལ་འགྲོ་ནི་ཐ་ཚོ་ར་དེ་ལི་ཡི་ལུང་བསྟན་གི་ནང་ནས་བཤད་གོ་ནོ་གླང་རི་གླང་རི། རི་གླང་རི་དོག་དེ་ཡོད་ཅོ་གང་ཚ་ཡོང་གི་ན་ད་ལྟ་བར་གི་གཞི་ཐན་ས་ཆ་དེ་ས་ནས་ཡོད་ཟིག་ལས་ཡོད་ཟིག་གི་ངོས་འཛིན་ཚོ་སྐོར་གཅིག་དེ་རེད། དེ་ནས་ཁུ་ཚོ་ས་ཆ་ནས་ཤངས་སུ་གཞུང་ཟིག་ཡོད་ནི་རེད། ཤངས་སུ་གཞུང་དེ་གླང་རུ་ཤངས་ཟིག་ཡོད་ནི་རེད་དེང་སང་ལ། གླང་རུ་ཤངས་ཟེར་གོ་ནོ་ཆི་ཟེར་ན་གླང་རི་ཤངས་དུག་ཟེར་ནི་རེད། དེ་ཡིན་རྒྱུ། ཤངས་སུ་གཞུང་དེ། ངས་དེར་ཡི་གེ་རིགས་ཁ་ཁར་ཟིག་བྲིས་ནས་ཁྱེད་ཆོ་གི་གླང་རུ་ཤངས་ཟེར་གོ་ནོ་གླང་རུ་ཆི་ཟིག་གི་དོན་རེད་ཟེར་ན་ད་ཁྱེད་ཆོ་གིས་ཤེས་ནི་མ་རེད་ཟེར། ཡིན་རྒྱུ་ཟེར་ན་རི་གླང་རི་ཟེར་གོ་ནོ། ད་ཉིག་ཐིག་ཧྲན་ཟེར་ནི་རེད། སྤྱིར་བཏང་གི་བྱས་སོང་ན་དེ། དེ་སྟོན་པ་སངས་རྒྱས་ཀྱི་གླང་རི་ལུང་བསྟན་ནང་སོ་ཡིན་དུ་ཟེར། ད་དེ་ལི་ཡི་གི་ལོ་རྒྱུས་འབྲི་བ་པོ་གི་དེ་དོན་དངོས་དང་མཐུན་པ་ཟིག་བྲིས་ནས་ན་ཡང་ན་དེ་བ་གི་ཚིག་ནི་རེད། སྐད་ཐོག་དེ་གི་དགོས་མཁོའི་དབང་གིས་བྲིས་པ་ཡིན་ན་གང་ཡིན་ནམ་ཞིག་ཁོ་ཚོ་གི་ས་གནས་གི་སྲིད་འཛིན་གི་ལོ་རྒྱུས་འབྲི་ནོ་ཚང་མ་གི་ར། ཁོ་ཚོ་གི་ར་བཙལ་དགོས་ས་ཆ་འདི་ར་གང་ཟིག་ད་བ་གི་གླང་མགོ་རི་ཡིན་ནི་ནོ། དེ་གླང་རི་ལུང་བསྟན་ནང་སོ་གི་གཙུག་ལག་ཁང་གང་ནང་ཁོ་ཚོ་གི་ར་བཙལ། ངའི་ར་ཉིན་ཚིག་ཟིག་ག་དེ་ཅན་གི་གླང་རི་ཤིང་བོ་ས་དེ་ཅན་གི་ཉིན་ཚིག་ཟིག་ག་ད་སྐོར་ར་རྒྱག་བཙལ་ནི། དེ་ཚོ་གི་ཅིག་ཨེ་ན་འདོད་ཅེས་དང་མ་གི་ཅིག་ཤུགས་ཀ་འདྲ་མ་དུ་མོ་ཨེ་ཡོད་འདོད་ཅེས། ཡོད་དང་ལ་སོང་ན་བལྟས་ན་ཆོག་ངས་ར་ཅང་མ་རིག་ད་གི་ཐོག་དེ་སོང་ཅང་རིག་རྒྱུ་མ་རིག་ད། གང་ལྟར་ཅང་ཚིག་ནི་ང་ཚོ་དེ་ལྟ་བུ་གི་ཚིག་ནི། ཐེངས་མང་བོ་སོང་ནོ་གི་ཞིག་ནས་དེ་ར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 ེ་ཐེངས་རེ་རེ་ཡ། དེ་ལྟ་བུ་གི་ཚིག་ནི་རེད། དོན་དག་གཅིག་རེ་ཤེས་ནི་འདྲ་མ། གནས་ཚུལ་གཅིག་རེ་འདུག་གོ་འདི། ཤེས་ནི་འདྲ་མ་དུ་མོ་བསྟན་ནས་ཆོན་ཐང་ཞིག་ཡང་དེ་འདི་ཞིབ་འཇུག་བྱེད་རྒྱུ་རེད། དེ་ཉན་འཇོག་རྒྱུ་གི་བློ་ཁ་ཐོག་ཏུ་ཕྱིན་ནས། ད་དེ་མོ་གི་ཐེངས་མང་བོ་འགྲོ་དགོས་གི་འདུག་པས། དེ་ཚོར་སྣང་དུ་མོ་ཟིག་ཅིག་ད་དུ་མོ་ཟིག་རེད། ཏུན་ཧོང་མོ་གའོ་བྲག་ཕུག་གི་ཕྱོགས་བཞིའི་ས་དགྲ་འགོག་བྱེད་ཀྱི་རྒྱལ་ཆེན་རིགས་བཞི་དང་བོད་བཙན་པོའི་སྐབས་ཀྱི་ཡུལ་ཕྱོགས་གཞན་ལ་ཤུགས་རྐྱེན་ཐེབས་པའི་བོད་ཀྱི་རིག་གནས། ཏུན་ཧོང་གི་གསང་སྔགས་བྲག་ཕུག་གི་གླང་རི་ལུང་བསྟན། གླང་རི་ལུང་བསྟན་གསུང་སའི་གནས་ཡུལ་སོགས་ཀྱིས་ཆེད་མཁས་པ་ལའང་བག་ཆགས་ཟབ་མོ་བཞག་ཡོད། ཐོན་ས་ཐོག་འདི་ད་ཏུན་ཧོང་ས་ཆ་ཐོག་འདི་རེད། ད་འདི་ཡིག་རྙིང་ཐོག་འདི་རིམ་བཞིན་དུ་གཅིག་གི་ཐིག་ཐིག་གི་ཇི་སྐད་ནས་བཟུང་སྟེ་ད་འཛམ་བུ་གླིང་གི་ཕྱོགས་སོ་སོ་ཁྱབ་སོང་ཟིག་ད་འདི་རྒྱལ་ནང་དང་རྒྱལ་ཕྱི་གཉིས་ཀ་ཁྱབ་པ་རེད། དེ་ཕྱོགས་སོ་སོ་ནས་དེ་ཐོག་དེ་ཞིབ་འཇུག་བྱེད་མཁན།